རྡོ་བརྐོས་བ་མ་ཎི་ཚེ་རིང་ལགས་ནི་ཁམས་གླིང་ཚང་དུ་སྐུ་འཁྲུངས་ཤིང་། དགུང་ལོ་20་ནས་བོད་ཀྱི་ས་ཆ་གང་སར་གླ་ཆ་ཡོད་མེད་ལ་མ་ལྟོས་པར་རྡོ་བརྐོས་གནང་བས། མི་རྣམས་ཀྱིས་ཁོང་གི་མཚན་ལ་རྡོ་བརྐོས་མ་ཎི་ཚེ་རིང་ཞེས་བཏགས་ཡོད་འདུག་བོད་དུ་བཞུགས་སྐབས་རྒྱ་གཞུང་གིས་རྡོ་བརྐོ་མི་ཆོག་ཅེས་ཁོང་ལ་དཀའ་ངལ་ཡང་ཡང་སྤྲད་ཀྱི་ཡོད་འདུག་ཀྱང་། གབ་ཤོར་བྲོས་ཤོར་དུ་ཁོང་གིས་རྡོ་བརྐོ་རྒྱུ་མཚམས་བཞག་མེད་པ་དང་། ད་ལྟ་དགུང་ལོ་70་ལོན་པའི་རྡོ་བརྐོས་བ་མ་ཎི་ཚེ་རིང་ལགས་ཀྱིས་རྡོ་བརྐོས་ནས་ལོ་ངོ་ཧྲིལ་པོ་50་ཟིན་གྱི་ཡོད་པ་རེད། སྤྱིར་བཏང་སྡེ་དགེ་སྟོང་ཐིག་ཟེར་གྱི་ཡོད་འདུག་ཀྱང་། ཐིག་རྩ་ངོ་མ་100་ཡོད་པ་ལས་ཁོང་གིས་30་ཐམ་པ་བསྡུས་ཏེ་ཕྱག་བཞེས་གནང་གི་ཡོད་པར་བརྟེན། བོད་ནང་དུ་ཁོང་གི་སློབ་མ་100་ལྷག་ཡོད་འདུག་པ་དང་། དེང་སང་ཡང་ཐིག་རྩའི་སྐོར་བཀའ་འདྲི་ཞུ་མཁན་མང་པོ་ཡོད་འདུག་ཁོང་གིས་རྒྱ་གར་དུ་མ་ན་ལི་དང་མཚོ་པདྨ། ཁམས་པ་སྒར་དང་ཤེས་རབ་གླིང་། དེ་བཞིན་སྦིར་ཚེ་ལྗོངས་དང་མཆོག་གླིང་དགོན། རྡ་ས་གཙོས་པའི་ས་གནས་གང་ས་རུ་མ་ཎི་སོགས་བརྐོས་དང་རྐོ་བཞིན་ཡོད་པ་རེད། མ་འོངས་པར་རྒྱ་གར་ནས་རྡོ་བརྐོས་བརྒྱུད་པ་འཛིན་མཁན་ཞིག་ཡོང་བ་དང་། ལྷག་པར་དུ་མ་ཤི་སྔོན་དུ་དུས་འཁོར་དབང་ཆེན་ཐེངས་14་ཞུ་སའི་རྩ་བའི་བླ་མ་གོང་ས་མཆོག་ལ་མ་ཎི་བརྐོས་པ་ཞིག་འབུལ་ཐུབ་རྒྱུ་ནི་ཁོང་གི་རེ་བ་ཉག་གཅིག་ཡིན་ཡང་། ད་བར་རྡོ་ཡག་པོ་ཞིག་མ་རག་ནས་ལུས་ཡོད་གསུངས་སོང་། ཐེངས་འདིར་བོད་ཀྱི་བང་ཆེན་གསར་ཁང་གི་འཚོ་བ་དང་གཏམ་རྒྱུད་ཅེས་པའི་ལེ་ཚན་ནང་། རྡོ་བརྐོས་བ་མ་ཎི་ཚེ་རིང་ལགས་དང་ལྷན་དུ་བཅར་འདྲི་ཞུ་དོན་ལ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཨ་ཁུ་ཁྱོད་ཀྱིས་དང་པོ་ཁྱོད་རང་གི་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་བྱེད་རོགས་བྱེད། ལགས་སོ། དེ་ད་ང་ཁོ་ལོ་ཆུང་ཆུང་དུས་ནས་ལོ་20་ཐམ་པ་གང་ཐོག་ནས་ཁ་ལ་འདི་རྡོ་དེ་བརྐོས་ཡིན་ཁ་ལ། ད་ལྟ་ད་ང་མ་ཎི་ཚེ་རིང་བཏགས་རྒྱུ་རེད། མ་ཎི་ཚེ་རིང་ཟེར་རེད། ད་མི་མ་ཎི་ཚེ་རིང་མ་ཎི་བརྐོས་བརྐོས་ནས་མ་ཎི་ཚེ་རིང་བཏགས་རེད་ཟེར་རེད་མ་རེད། དེ་མ་ཎི་ཚེ་རིང་བཏགས་དེ་རེད། དེ་ནས་ད་ང་ལོ་20་གང་ཐོག་ནས་ཅིག་བརྐོ་འདོད་དེ་ད་ལྟ་ལོ་72་རེད་ཐོང་། ད་ཕན་ཆོད་དེ་ལ་ཁྱེད་ཁོ་རེ་དུ་བ་རང་དེ་ལ་བརྐོས་དེ་རེད། དེ་ནས་ཁྱེད་ག་དུས་བརྐོ་ས་རག་ན་རྡོ་དེ་ག་དུས་རག་ན་བརྐོས་དེ་ཡིན། དེ་ནས་ཁྱེད་རིན་པ་མེད་ནི་བརྐོ་ལེ་འདྲ། རིན་པ་ཡོད་ནི་བརྐོ་ལེ་འདྲ། དེ་འདྲ་ཁྱེད་མེད། རིན་པ་ཡོད་ན་མེད་ན་ཁོ་རྡོ་དེ་རག་ཟེར་དུས་བརྐོས་དེ་ཡིན། ཡ་ཡ། དེ་ནས་ཨ་ཁུ་ཁྱེད་རང་ད་ལྟ་ལོ་ད་ལྟ་རྡོ་འདི་བརྐོས་ནས་ད་ཨ་ཁུ་ཁྱེད་རང་ད་ལྟ་བར་དུ་ལོ་ག་ཚོད་ཙམ་འགྲོ་སོང་། ད་ལོ་20་ཐམ་པ་གང་ཐོག་ནས་ཡར་སེ་རྡོ་བརྐོ་བཞིན་གི་འགོ་བཙུགས་ཡིན། དེ་ཚུན་ཆོད་ནས་གི་རྡོ་ནི་གི་ད་ལོ་72་བར་དེ་ལ་བརྐོས་རེད། ལགས་སོ། དེ་ད་དེ་ནས་བར་ལ་ལོ་ག་ཚོད་རེད་འདུག་ལགས་སོ། ད་ནི་ད་ང་ཚོ་ད་ལྟ་དེ་ནས་ཕར་ལྟ་ག་འགྲོ་དུས་ཙམ་པ་ཨ་ཁུ་ཁྱོད་ཀྱིས་ང་ཚོ་འགྲེལ་བཤད་རྒྱག་དུས་ཙམ་པ་རྡོ་ལ་རིགས་མ་འདྲ་བ་མང་པོ་ཞིག་འདུག་དཔེར་ན་ད་ལྟ་ཨ་ཁུ་ཁྱོད་ཀྱིས་ཡང་མིག་རྡོ་གོ་ལོ་ལ་ནི། ལགས་སོ། དེ་འདྲ་ཡིན་དུས་སྤྱིར་བཏང་རྡོ་ལ་ཡ་གཅིག་དབྱེ་བ་རང་མ་འདྲ་ག་རེ་ག་རེ་ཡོད་རེད། རྡོ་དེ་ང་ཚོ་ཡིན་པ་རྡོ་ཁང་ས་ཡོད་ནི་ཡོད་རེད། ང་ཚོ་བོད་ཀྱི་རྡོ་དེ་དངོས་གནས་ཁང་ས་རྡོ་ཁང་ས་ལ་བརྐོ་རེད། ད་འདི་ནང་ཆེན་གྱི་ཤོག་འདྲ་འོང་རྡོ་དཀར་པོ་ཆུ་བ་དག་འདུག་ད་ང་ཚོ་ཕ་ཡུལ་འདྲ་བྱས་ན་ནི་ང་ཁམས་པ་རེད་ཡ། གླིང་ཚང་རེད། དེ་ནས་གི་རྡོ་ཁམས་པ་རྐྱང་རྐྱང་ཙམ་ཡོད་མ། རྡོ་ཁམས་པ་དེ་ཡག་རེད། བརྐོ་ས་དེ་མ་ཎི་བརྐོ་ས་དེ་ཁོ་རང་རྡོ་ཁམས་པ་ཡིན་གི་རེད། དེ་རྡོ་སི་རེད། དེ་རྡོ་སི་དེ་ཚོ་སྣུམ་མོ་ཡོད་རེད། དེ་གདན་ལ་ག་ཚོད་བརྐོས་ན་ཆོག་རེད། ཁོ་ད་གདན་ས་གཞན་གང་འདྲ་དགོས་ན་རེད། ད་དཀའ་ལས་རྒྱག་ཐུབ་གཞན་གི་རེད་ཡ། འོ་དེ་འདྲའི་བཟོ་དང་བརྐོ་འདུག་རེད། རྡོ་མིག་རྡོ་འཁོར་ལོ་ཟེར་རྒྱུ་དེ་ད་ང་ཚོ་མིག་ན་ཚ་ལ་སྐྲངས་ཕན་རེད་ཟེར་རེད། དེ་ནས་ད་རྡོ་འབུམ་མ་དེ་གཙོ་ཆེ་ཡང་ང་ཚོས་འབུམ་མ་དེ་བརྐོ་འདུག་རེད། དེ་ནས་ཧམ་བུ་ཁ་དྲོ་ཟེར་གྱི་བརྐོ་རྒྱུ་ཡོད་རེད། དེ་ནས་ཧ་མ་ཟེར་གྱི་བརྐོ་རྒྱུ་ཡོད་རེད། དེ་ནས་འབྲི་ཞོ་ཟེར་གྱི་བརྐོ་རྒྱུ་ཡོད་རེད། ད་རྡོ་ལ་ཚང་མ་ལ་ཁོ་རུ་ཡིན་པ་རྡོ་ཡིན་པ་ལ་ཁོ་རུ་ཚང་མ་ཁོ་རུ་བརྐོ་ལུགས་འདྲ་མི་འདྲ་མང་པོ་རེད། དེའི་ནང་ནས་ད་ཁོ་རུ་ང་ཨུ་སུ་འདྲ་ཅིག་བཀའ་ཆོས་ནི་མ་ཎི་གི་ཐིག་རྩ་དེ་ཡོད་རེད་ང་། མ་ཎི་འབྲུ་དྲུག་དེ་ལ་ད་ང་འདི་ངོ་མ་རེད། དེ་ལ་དངོས་གནས་གི་དེ་ལ་མ་ཎི་འབྲུ་དྲུག་དེ་ལ་སྲིན་ལག་ཁྱེད་མི་ཤེས་ཟིན། ད་ཚོང་པ་ནོར་བུ་བཟང་པོ་གི་རྩིས་བྲིས་རྒྱ་འཇག་མ་ཅིག་མ་ཎི་འབྲུ་དྲུག་ཅིག་ལ་སྤྲད་རེད་དེ། དེ་ནས་ཨུ་སུ་དེ་ལ་ནཱ་རོ་སེ་ཀེ་འཛོམས་མི་འདུག་ཨ། ང་ཚོས་ཨང་གི་ནཱ་རོ་སེ་དེ། ནཱ་རོ་ཧ་གོ་འདུག་ཨ་ངས་སྐད། འོ་དེའི་ནཱ་རོ་སེ་ཀེ་འཛོམས་པ་ཐོབ་མ་རེད་ཟེར་རེད། དེ་ཚོང་པ་བཟང་པོ་ནོར་བུ་བཟང་པོ་ལ་ཐོབ་སོང་རེད་ཟེར་ད་རེད། དེ་མིན་པ་དེ་ཁོ་རང་རྡོ་ཁུལ་འཛོམས་པ་ཐོབ་འགྲོ་རྒྱུ་མེད། རྩིས་བྲིས་རྒྱ་འཇག་མ་ཡི་སྤྲད་རེད་ཟེར་རེད་དེ། རྡོ་རིང་འགྲོ་རིགས་དག་ལ་ཁོ་རང་རྡོ་དག་ལ་དེ་འདྲའི་རྒྱུ་ཚོས་སྤྲད་རེད་ཟེར་ད་རེད། ད་རྡོ་དེ་ཕན་ལ་ཟེར་དེ་དེ་ལ་ཁོ་རང་རིགས་དྲུག་གི་སེ་གོལ་བྱེད་ཅེས། ད་ང་ཚོ་རིགས་དྲུག་གི་སེ་གོལ་བྱེད་ཚར་དེ་ད་ཞིང་ཁམས་ལ་མ་འགྲོ་ས་མེད་རེད། རྐྱེན་པོ་རེད་ཨ། འོ་དེ་གི་ཁོ་རང་ད་རྡོ་དག་ལ་སྲིན་ལག་བྱེད་མི་བྱེད་དོ་ཁོ་དངོས་གནས་བཤད་མི་ཤེས་རེད། ད་དེ་ངས་བཤད་དུ་དགོས་མ་རེད། བླ་མ་ནང་གི་གསུངས་འདུག་རེད་ཨ། འདི་མ། དེ་ནས་རྡོ་དག་ལ་ཁོ་རང་ང་ཚོའི་ས་ནས་ཕ་ཡུལ་ནས་བཀའ་བྱེད་དང་གཉེར་གྱི་ཤི་འགྲོ་ཁ་བྱེད་དོ། ཁོ་རང་ཡིན་གཅིག་མིན་ནས་ཞག་གསུམ་གི་ཚེ་དེ་ལ་རྡོ་དེ་ཁུག་གི་རེད། ཞག་མ་གསུམ་གི་ གདང་ལ་བཞག་མ་ཡོད་རེད་ད། དེ་ཚེ་དེ་རྡོ་དེ་བརྐོས། རྡོ་དེ་དང་རོ་དེ་ནི་ཁེལ་ཏེ་སྐེ་སུ་སྐེ་རོ་རྡོ་རྒྱག་ཡ་སྐེ། རོ་རྒྱག་ཡ་སྐེ། དེ་དང་ནི་དེ་ཚོ་ཕུང་པོ་དེ་སྐེ་འགྲོ་དེ་ཕུང་པོ་དེ་ས་བཞག་ག་ནི་འདྲ། ས་ལ་བཞག་ག་ནི་འདྲ། ཁྱོད་བཀོད་ག་འདྲ། དེ་ཕུང་པོ་དེ་བཟོ་ཚར་དེར་རྡོ་དེ་བཞག་མ་རིན་པ་མ་དེ་བཞག་རེད། དེ་ང་ཚོ་ཕ་ཡུལ་ནི་དཔེ་མི་སྲིད་དེ་གྲགས་ཆེན་པོ་ཅིག་རེད། དེ་དར་ཁ་ཆེན་པོ་ཅིག་དེ་ཡིན་གཅིག་མིན་ནི་མང་ནི་ཐང་ག་རེད། མང་དུ་སྤྱན་རས་གཟིགས་ཀྱི་སྙིང་པོ་དེ་སྤྱན་རས་གཟིགས་དང་ནི་གི་ད་སང་ད་ཁོང་ལ་ག་ཚོད་འདྲ་ཡོད་ན། ཚེ་ཕྱི་མ་ལ་ཁོ་བྲལ་བ་མེད་པ་གི་ཁོར་མང་དུ་དང་ནི་བསྟན་འགྲོ་ཡིན་ཟེར་དང་ནི་རྡོ་དང་དེ་འདྲ་ཟིག་བཞག་ད་རེད། ཡ་ཨ་ཁུ། ད་ཨ་ཁུ་ད་ལྟ་གི་རྡོ་བརྐོ་ཡ་དེ། ཅིག་རྒྱ་གར་ནང་སླེབས་ནས་ཁྱོད་དེ་འདྲའི་བཞེངས་པ་དེ་འདྲའི་རེད་པས། ཡང་ན་ཁྱོད་བོད་ནས་ཁོ་རང་དེ་འདྲའི་བཞེངས་ཡོད། ང་བོད་ནས་གི་ལོ་20་གི་གོང་ཐོག་ནས་བརྐོས་དེ་རེད། བོད་ནས་ག་ན་ཡིན་ན་བརྐོས་ཡིན་ངས། ཕ་མགོ་ལོག་ལ་བཟུང་སྟེ་ག་ན་ཡིན་ན་ང་ཨ་མདོ་གི་ས་ལ་བཟུང་ག་ན་ཡིན་ན་སོང་དུ་བརྐོས་དེ་རེད། ད་དུས་དུས་རྒྱ་མ་བརྐོ་ཆོག་མ་རེད། བརྐོ་རེད་བརྐོ་ད་ལྟ་བརྐོས་ལ་ལ་ད་ལྟ་ནས་དོ་ནི་བརྐོས་དེ་རེད། ལ་ལ་བརྐོ་དུས་ང་རྒྱ་བཟུང་ངན་མང་པོ་ཞིག་ཐོག་མ་མང་པོ་ཞིག་རྒྱུག་དེ་ཚེ་འགྲོ་དེ་རེད་ཟེར་ཆ་ལྷད་ཁོང་བྲོས་འགྲོ་རེད། ལྟ་མཁན་གཅིག་དང་ངེད་གཉིས་ཁེར་དེ་ལ་ལ་རི་ནས་ད་ལྟ་བཅག་དང་ད་ལ་ལ་ནས་དང་ཙི་མ་བརྐོ་ས་མ་རག་རེད། དེ་ནས་བརྐོ་འདོད་དེ་ལ་ཨོ་ད་ཅིག་གོ་དེ་སང་ཅིག་འོང་མ་ཟེར་འགྲོ་ངན་འདྲ་དེ་འདྲ་རེ་ཡོད་གོ་ན། དེ་ཁོ་ཚོ་ནུས་ཡ་ལྷད་ཁོང་རྙེད་དེ་མི་འདུག་ཟེར་དུས་ཡ་མ་ཁོ་ཚོ་འགྲོ་ཚར་འདུག་ཟེར། ད་ད་ལྟ་ཨ་ཁུ་གི་རྡོ་དེ་འདྲ་གྲུ་གཞོང་འདུག་གཞོང་ད་ལྟ་བརྐོས་དེ་རེད། ལགས་སོ་ཨ་ཁུ། ད་ད་ལྟ་ཨ་ཁུ་གི་རྡོ་དེ་འདྲའི་མང་པོ་ཅིག་བརྐོས་ཤག་ད་རྡོ་བརྐོ་དུས་ཙམ་པ་ཨ་ཁུ་ཁྱེད་རང་གི་རྡོ་དེ་ཚོ་ཚང་མ་ལ་ད་ངས་ད་ལྟ་ཕར་འགྲོ་བ་བྱས་ན་ཨ་ཁུ་ཁྱེད་རང་ལ་ཅིག་དམིགས་བསལ་ཁྱེད་རང་མི་ཤེས་རྡོ་བརྐོ་མཁན་ལས་རོགས་འདྲ་བོ་དེ་འདྲ་ཡོད་རེད་པས། ད་ང་ཙམ་མ་དེ་ལ་ཕ་ཡུལ་ནས་ཡིན་ན་ཨ་སུ་བོད་ནས་ཡིན་ཀ་ཆ་དང་བོད་ནས་རྡོ་བརྐོ་རྒྱག་མ་སོང་འདུག་ཧ་ལམ། ལགས་སོ། དེ་ལ་ཁོ་རུ་ད་ངས་ཐི་ཙ་འདྲ་དེ་ཚོ་ང་ལ་ཐི་ཙ་དེ་ཡོད་ག་ད་ཚང་མ་བཀོག་ཤོག་ཟེར་ནང་ནས་འུ་ཅག་ཏུ་ཡོད་དུས་དེ་ལ་བཀོག་བསྡད་ཡིན། མ་བཀོག་ཡིན་ཡི་གེ་བྲིས་དོ་བཀོག་ཡིན་མོ་བའི་ནང་ལ་བཀོག་ཡིན་ང་ཚོས་ད་ཁ་པར་ནང་ལེན་པ་རྒྱག་རེད། ཐིག་འཕེན་ལུགས་དེ་འདྲ་བཟོ་དེ་སློབ་མ་མང་པོ་རེད། དང་ནི་ཀོ་ང་གི་དེ་ཚོ་སློབ་མ་དཔེ་མང་པོ་ཡོད་རེད། དེ་ནས་ད་རྒྱ་གར་ལུང་པ་ལ་བཀོག་མཁན་སུ་གཅིག་མི་འདུག་ཐ་ལ་དང་ཁོ་རུ་དེ་འདྲ་རེད་ཡ། ད་རྒྱ་གར་ལུང་པ་ལ་སུ་གཅིག་བཀོག་མཁན་མི་འདུག་བཀོག་མཁན་ཆ་རེ་ཡོད་ཀྱི་འདུག་ད་གྲོང་དེ་འདྲ་རེད་ཟེར་ད་ང་འགྲོ་རན་གྱི་མ་རེད། ད་ལོ་70་བཏང་ནི་རེད་ཟེར་ཙང་དེ་སྐལ་པ་རེད་ཚར་རེད་ཨ། ད་སུ་མེད་རེད་རྫ་མ་དེ་ལ་དངོས་གནས་གཅིག་ཕ་བོ་གཅིག་གཅིག་ཤི་མཁན་གྱི་བཟང་ངན་རེ་ཡོད་ན། གཞུང་གི་གཅིག་གྲ་སྒྲིག་རེ་བཟོས་དགོས་ན་ཕ་བོ་དེ་འདྲ་བསམ་ད་ནི་བསམ་པ་ལ་ཁེ་གྲགས་དྲན་ནོ་ཕ་དེ་ནང་བ་ལང་ལ་གཅིག་བཟོ་ག་ས་རེ་བསམ་ཞིག་དོན་དུ་དེ་ནི་གཅིག་ནི་སྤང་ལྗོངས་མེད། རོགས་པ་མེད། སུ་གཅིག་རོགས་པ་མ་རག་འདུག་དེ་དཔེ་ཆ་སྤྲད་རྒྱུ་ན་རོགས་པ་རག་རེད་ཨ། རྫ་མ་རོགས་པ་དེ་ལ་གཅིག་སློང་མཁན་ཁོ་རང་དང་བཀོག་མཁན། ད་སྔ་བཀོག་མ་མྱོང་ས་ཡིན་ན་ཟླ་བ་གཅིག་གཉིས་གཅིག་གི་བཀོག་ཏོག་ཙམ་ཏོག་ཙམ་ཧ་གོ་འགྲོ་རེད། འོ། དེ་ནི་ཇེ་དགའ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 ་ཁོ་རང་མུ་མཐུད་བཀོག་བསྡད་ན་ཇེ་དགའ་རེད་འགྲོ་རེད་ཨ། འོ་དེ་འདྲའི་བཟོ་དང་ཕ་བོ་རོགས་པ་རེ་རག་གཅིག་མ་སློབ་མ་རེ་སྐྱོང་ས་རག་སོང་ན། ད་དེ་ང་ཚོ་ཡིན་ན་འདི་ཆོས་དང་རིག་གཞུང་ག་འདི་བཟོས་ནས་སི་ཡི་དོ་ཁོ་རེ་ག་འདི་བཟོས་ག་ན་ང་ཚོ་བོད་པ་ལ་འདི་ཁྱེད་མི་ཉན་པ་ཞིག་རེད་བསམ་འདུག་དེ་དེ་ད་ཁྱེད་རོགས་པ་མི་རག་རེད་ཟེར་གི་ཐབས་ཤེས་ར་ཁྱེད་མི་འདུག་ཨ། རེད། ཁྱེད་རང་གི་རྡོ་དེ་ཚོ་མང་པོ་དང་པོ་དེ་འདྲ་བྲིས་ཡ་ལ་དང་པོ་རྡོ་དགོས་ཀྱི་ཡོད་རེད། རྡོ་དེ་ཚོ་མཁོ་སྒྲུབ་བྱེད་ཡ་ལ་དེ་ཁྱོད་ཀྱི་མི་གཅིག་གིས་ག་འདྲའི་དཀའ་ལས་རྒྱག་གི་ཡོད་པས། ད་ཅིག་དེ་དཀའ་ལས་དཔེ་མི་སྲིད་རྡོ་དེ་མི་རག་ད་ནི་ད་རྒྱ་གར་ལུང་པ་ལ་རྡོ་དེ་དཔེ་དཀོན་པོ་རེད། ནང་ནས་ཨ་ནི་རྒྱ་གར་ནས་འདི་བཀྲ་ཤིས་རྫོང་ནས་གི་རྡོ་ཕེབས་འདུག་མཁན་ཡོད་རེད་ང་ཚོའི་རྡོ། དེ་འདྲ་ལ་ཁོ་རང་དེ་ངག་དང་ནི་གཅིག་བཀོག་བཅའ་ཡིན་དགའ་བདེ་ཐོག་སང་གཅིག་བརྐོས་རེད། མ་ཅོ་བཀྲ་ཤིས་རྫོང་གི་ཨ་ནེ་དགོན་པ་དེ་ལ་དགའ་བདེ་ཐོག་སང་གཅིག་བརྐོས་རེད། དེ་ནི་རྡོ་གོང་ཇེ་ཆེ་ཇེ་ཆེ་རེད་འགྲོ་རེད་ཁོ་ཚོས་རྒྱ་གར་གི་ད་འདི་གཅིག་ལོ་ཟིག་བྱིན་ས་རེད་བསམ། དེ་ནི་རྡོ་རེ་ལ་སྒོར་མོ་100་རེ་ཁོ་ཤོག་ཟེར་ཁོང་འདུག་དེ་ནི་དེ་ཚོ་སྤྲད་རྒྱུ་མི་རག་འོང་དེ་ལྷག་འགྲོ་རེད། ཅིག་བརྐོས་རྒྱབ་དུས་ཙམ་པ་ལ་ད་བརྒྱུད་རིམ་མང་པོ་ཅིག་འགྲིམ་དགོས་རེད་བ། དེ་ནང་ལ་དེ་བརྒྱུད་རིམ་དེ་སྤྱིར་བཏང་ག་འདྲས་རེད་བ། རིམ་པ་ག་ཚོད་རེད་བ་ཅིག་འགྲིམ་དགོས་རེད། དེ་ནང་ནས་རིམ་པ་དཀའ་ལས་ཁག་ཤོས་དེ་ག་རེ་རེད་བ། ད་གཙོ་ཆེ་བ་དེ་དང་པོ་དུས་དེ་ལ་ད་ང་རང་ར་བྱས་ན་ཨ་སི་དངོས་གནས་རྡོ་དེ་དཀའ་ལས་མཐོང་འདུག་རེད། རྡོ་དེ་ས་ཆ་འདི་ལ་རྡོ་བོད་ཀྱི་ལུང་པ་དང་མི་འདྲ་འདུག་ང་ཚོ་ཕ་ཡུལ་དང་མི་འདྲ་འདུག་རྡོ་དེ་ཚང་མ་ཕ་ཡུལ་ནས་ན་ད་ག་ན་སོང་ག་ནས་རྡོ་ཡོད་ཡོད་རེད། རྡོ་སོང་འོང་ས་ལ་ག་ནས་སོང་ན་རྡོ་ཡོད་རེད། རྡོ་རག་རེད། ད་འདི་ནས་རྒྱ་གར་ལུང་པ་ནས་གི་སྐྱེ་ནས་རྡོ་མི་རག་འདུག་རྡོ་དཀའ་ལས་ཐག་རིང་པོ་དེ་ནས་སྐྱེ་རྒྱ་གར་གི་མི་སྤྲད་དཀའ་ལས་དཔེ་འདུག་བ། འོ། དེ་ནི་ཨ་སུ་ངས་ད་ལྟ་རྡོ་དེ་ཞག་དེ་ཆེན་པོ་ཞིག་འདུག་བ། དེ་རྡོ་དགའ་སྒྲིག་ཁང་དང་ས་མོ་ཨ་ནི་ཕར་མར་འགྲོ་ས་ཅིག་འདུག་མི་འདྲི་ཧང་ལ་འགྲོ་ས་ཅིག་འདུག་དེ་ནི་མར་སོང་དང་ནི་དེ་ནི་རྒྱ་གར་ཅིག་ལ་ད་རྡོ་འདི་གི་ལོ་བ་དང་ང་དགའ་སྒྲིག་གི་ཁ་ཕོག་རོགས་བྱ་ཅེས་ཅིག་ཁ་ཕོག་མ་རེད། ཁོ་ཚང་ལ་ཟེར། དེ་ངས་ཁྱོད་རང་གོང་ག་ཚོད་བཟོས་ན་ངས་སྤྲད་དགོས་ཟེར། རྡོ་དགའ་སྒྲིག་ཁང་ཁ་གོང་ཡིན། དེ་རྡོ་དགའ་སྒྲིག་ཁང་དེ་ཁ་གོང་བཅད་བཟོས། དེ་རྡོ་ཁ་གོང་བཅད་བཟོས་བཞིན་ཉི་མ་20་ནང་གཅིག་གི་ཚང་ནས་ཁ་སོང་ཁོས། རྡོ་བརྐོ་དུས་ཙམ་པ་གི་ཅིག་དང་པོ་གྲ་སྒྲིག་བྱེད་དགོས་ཡ་འགྲོ་ག་རེ་ག་རེ་ཡོད་རེད། ད་རྫོང་གྲ་སྒྲིག་བཟོ་དགོས་རེད། རྫོང་འགག་དགོས་རེད། ད་རྒྱ་གར་གི་ལུང་པ་ལ་རྫོང་འགག་མ་ཤེས། ད་བ་ལང་རེད་དུ་དེ་རྫོང་འགག་ངན་ཅི་ཡོད་ན་རྫོང་འགག་འདི་འདྲ་ཅིག་ཁྱེར་ཤོག་ཟེར། ཤིང་གི་དཔེ་བཅད་འདྲ་མི་འདྲ་བཟོ་ཁ་འགྲོ་དེ་དེ་འདྲ་ཅིག་ལས་གོང་དེ་རྒྱ་གར་གི་རྫོང་དེ་ལ་ངར་གང་ནས་མེད་རེད། ལྕགས་ངར་ཅིག་མེད་དེ་དེ་རྫོང་རྡོ་ལ་བརྐོ་མི་ལོ་རེད། དཔེ་དཀའ་ལས་དཔེ་ཡོད་རེད། དེ་རྫོང་འགག་རྒྱལ་དེ་ནས་རྫོང་ལ་ཁོ་ཚོ་ཐེངས་མ་གཅིག་འགག་ཚར་དེ་ལ་དེ་ནས་འགག་རོགས་མི་བཟོ་འདུག་ག་རེ་ཟེར་དེ་ལ་ཁོ་ཚོ་ལ་ལྕགས་མ་ལེན་རེད། རྫོང་ཆུང་ཆུང་རེད། དེ་ཁོ་ལང་ཚོ་མ་གྲོངས་འགྲོ་དུས་དེ་ནི་དེ་ག་ལེ་ག་ལེ་བཟོ་དང་ནི་ཡང་རིན་པོ་ཆེ་ལ་འགག་ལེ་བཟོ་མ་དེ་ལ་རང་གི་རྫོང་དུ་འགག་ཆོག་ཆོག་ཅིག་མི་འདུག་དེ་གི་གོང་ནས་འགག་རོགས་མི་བཟོ། ཐེངས་མ་གཅིག་ནས་འགག་ཚར་ད་རེད། ཨོ་ཨེ་ནི་ཡ་ཡེ་གང་ཉེ་ཡ་ཟེར་གོ་འདུག་ལགས་སོ། དེ་ནས་ད་ཨ་ཁུ་གིས་ད་གིན་རྡོ་བརྐོ་དུས་ཙམ་པ་ཐིག་འཐེན་ཡ་འདྲ་བོ་དེ་དང་དེ་ནས་ཤོག་གུ་སྒང་ལ་ཅིག་མང་པོ་ཞིག་བྲིས་བཞག་འོ་དེ་ད་གང་འདྲ་རེད་ཟེར་དེ་ལ་ང་ལ་ཐིག་100་ཐམ་པ་ཡོད་རེད། ཐིག་རྩ་100། ད་སྡེ་དགེ་སྟོང་ཐིག་ཟེར་རེད་དེ་ད་སྟོང་ཐིག་དང་རྗེས་མ་རྗེས་མེད་རེད། བརྒྱ་ཐིག་བསྡད་འདུག་རེད། བརྒྱ་ཐིག་དེ་ནང་ནས་ཐིག་དུ་30་ཐམ་པ་ཞིག་ཚུར་བསྡུས་པ་བཟོ། ཐིག་100་ཐམ་པ་དེ་ཚུར་བསྡུ་རོགས་བསྡུ་འོང་དེ་ལ་བསྡུ་རང་བཟོ་དང་ཐིག་30་ཐམ་པ་བསྡད་འདུག་ད་ངའི་རྡོ་འདི་ལ་ཐིག་30་ཐམ་པ་བསྡད་བརྐོ་འདུག་རེད། ཐིག་30་ཐམ་པ་དེ་མེད་ན་ངས་བརྐོ་མི་ཤེས་རེད། དེ་ནས་དེ་ང་ཚོ་དབྱིན་ཇི་ཁ་རང་བཟོས་ག་ན་དབྱིན་ཇི་གསུམ་བཞི། ད་དེ་གཉིས་ཁ་ལ་མ་ཁྱོང་དགོས་ཀྱི་བརྐོ་མི་ཤེས་རེད། དེ་ནས་ཡག་ལ་ཁྱེར་ན་ག་ཚོད་ཁྱེར་ན་དེ་ལ་དཀའ་ངལ་མེད་རེད། ཐིག་བསྡད་ཀྱི་རྡོ་ཆེན་པོ་རེད་ཨ། ཁོ་ཡག་ཁྱེར་སོང་ན་ག་ཚོད་ཁྱེར་ན་ཕུ་དབྱིན་ཇི་དོ་གསུམ་བཞི་ག་ཚོད་ཡོད་ན་བརྐོ་ཆོག་རེད། མ་ཁྱོང་ཚར་དུས་དེ་ལ་ད་ཐིག་བསྡད་ལོ་མེད་རེད། ཐིག་གི་ཁོ་ཧོང་སོ་མེད་རེད། དབྱིན་ཇི་བཞི་ལྔ་དེ་ཡག་ལ་མ་ཁྱོང་བཅའ་རྒྱུ་མེད་རེད། ད་གཙོ་ཆེ་ཡང་མགོ་ཚག་དག་ལ་དབྱིན་ཇི་དེ་ཧོང་གི་རེད། སྐར་མ་གསུམ་བཞི་ལྔ་དེ་འདྲ་ཞིག་མ་གོ་ནས་བརྐོ་ས་མེད་རེད། ང་ཚོ་བོད་ཀྱི་རིག་གནས་མང་པོ་ནང་ལ་ད་རྡོ་བརྐོས་དེ་ང་ཚོ་བོད་ཀྱི་རིག་གནས་དཔེ་གལ་ཆེན་པོ་ཞིག་ཆགས་ཡོད་དུས་ཙམ་པ་ལ་ད་ང་ཚོ་བོད་ཀྱི་རིག་གཞུང་ནང་ལོགས་ལ་ཡ་དེ་ཨ་ཁུ་ཁྱེད་རང་གིས་ད་གལ་ཆེན་པོ་ག་ཚོད་གཟིགས་འདུག་ང་གི་དངོས་གནས་དྲང་གནས་ད་འདི་རྡོ་དེ་ལ་དངོས་གནས་དྲང་གནས་སྐབས་མ་མི་དེ་མེད་རེད། ཁོ་ར་འདི་མི་རབས་ནས་མི་རབས་ལྷག་འགྲོ་རེད་ཟེར་མ་དེ་ལ་རྡོ་དེ་ལ་རི་མོ་འདི་བརྐོས་ཚར་དེ་ལ་རྡོ་དེ་ལ་གཉེར་རིས་མང་པོ་ལ་རེད། གཉེར་རིས་སྟོང་ཕྲག་ཁ་རང་ལྷག་འགྲོ་རེད། ཨ་སུ་སོང་གི་གདོང་ཁ་རེད། རྫ་པ་གི་རྡོ་རེད། ང་ཚོ་བོད་ནས་ཡིན་ན་དཔེ་མི་སྲིད་ཆེན་པོ་ཡོད་རེད། ཨོ། དེ་ང་ཚོ་ས་ལ་ག་ཕ་ཡུལ་ལ་དེ་འདྲ་ཡོད་རེད་དེ་མི་རབས་ནས་མི་རབས་རེད་ཟེར་མ་དེ་ལ་འདི་ཁོ་རང་ཡིན་འགྲོ་རྒྱུ་དུས་འགྲོ་རྒྱུ་མེད་ར། ཆོས་ཡིན་མདོག་གཅིག་དང་མི་འདྲ་བའི་ཁོ་རང་འདི་ཚེ་རབས་ནས་ཚེ་རབས་ཁོ་མི་རབས་ནས་མི་རབས་འགྲོ་ག་རེད་ཨ། ལོ་སྟོང་ཕྲག་ཁ་རང་འགྲོ་འདུག་རེད་ཨ། ཨོ་འདུག་འགྲོ་རེད་ཨ། ད་ང་ཚོས་ང་ཤི་སོང་ན་དེ་ཁོ་རྡོ་དེ་འདུག་འགྲོ་རེད་ཨ། ཨོ་དེ་ཁོ་རང་ད་ཅི། ད་ནང་འོང་མི་ཅིག་དང་ནི་ཁོ་རང་ཚེ་རབས་ནས་ཚེ་རབས་འོང་མི་ཅིག་འོ་ཀ་ཆེ་དང་ཁོ་མི་རབས་ནས་ཨ་འདི་རྡོ་དེ་ངས་བརྐོ་དགོས་དང་སང་ཟིག་ཅིག་དང་མི་ཅིག་འོང་ཀ་ཆེ་དང་ཨ་ད་རྡོ་སྔ་མ་འདི་འདི་འདྲ་ཞིག་ལྷག་དེ་ལོ་ག་འདྲ་ཞིག་སོང་བ་ན་ཟེར། འུ་སུ་ང་ཚོ་སོང་གི་གདོང་ཁ་ར་ཅན་ཀ་ཆེ་དང་ནི་གི་ཁྲོ་ཐུང་གི་རྡོ་ཡིན་ཟེར་རེད། བོད་རིགས་གཞིས་ཆགས་གཡས་གཡོན་ལ་ད་གཞོན་སྐྱེས་དཔེ་མང་པོ་ཡོད་རེད། ཡ་ཡ། ད་ཁོང་ཚོ་གི་ཨ་ཁུ་ཁྱེད་རང་གི་རྡོ་འདི་བརྐོས་ཡོད་ད་འདི་ག་འདྲ་རེད་ལབ་ནས་ཁོང་ཚོ་ཅིག་དབྱིངས་དང་དོ་སྣང་དེ་འདྲ་གི་སྐད་ཆ་དྲི་ཡ་དེ་འདྲ་ཡོང་གི་འདུག་ཁྱོད་སྐད་ཆ་རེ་བལྟས་ཚེ་བལྟས་ཚེ་དྲི་འདི་མ་དང་ནང་བརྐོ་དང་ནི་གི་ཚི་གཅིག་གི་ལས་ཀ་ལས་མཁན་གྱི་ད་དངོས་སུ་ལས་ཀ་ལས་མཁན་གྱི་ཚི་གཅིག་མི་འདུག་འོ་རང་མི་བཟོ་འདུག་བ། ད་ཐ་ལ་དོ་ཁོ་དཔེ་དཀའ་ལས་ཡོད་རེད་ཨ། ཨོ། རྫུན་མ་རྡོ་བརྐོ་མཁན་ང་ཆ་རེ་རྡོ་རེ་ཡོད་ན་ཤེས་ས་མ་རེད། སྔ་མ་དེ་དེ་ང་ཚོ་ལ་ཁོ་ར་གླ་ཆ་རག་དུས་ཡོད་རེད། མི་རག་དུས་ཡོད་རེད། ཁོ་ཁྱི་རེད་ན་མ་རེད་ན་རྡོ་དེ་བརྐོ་འདུག་རེད་ཨ། རེད་རེད། ཨ་ཁུ་ཁྱེད་རང་གི་ད་མི་ཚེ་ནང་ལ་ཡ་ཅིག་ཡང་སོ་སོ་ལ་རེ་བ་ཆེན་པོ་ཞེ་པོ་ཅིག་ཅིག་དེ་འདྲ་ཅིག་སྐྱོན་གནང་འདུག་ད། ད་དེ་ངའི་བསམ་པ་ལ་ད་འདི་ང་ཚོ་ཨུ་སུ་སྤྲུལ་སྐུ་རྒྱ་ཏོ་རྒྱ་དགོན་པ་རེད། ཕ་ཤི་ར་ལས་དགོན་པ་རེད། ད་ལྟ་རྡོ་དགའ་སྒྲིག་ཁང་དུ་ཨུ་སུ་མི་ནག་ལས་ལ་ཁར་སོང་། མི་ནག་ལས་ལ་ཁར་ཚར་རེད། དེ་ནས་མཚོ་པད་མ་ལ་བརྐོས་ཡིན། ད་ ད་ང་རང་གི་སངས་རྒྱས་ན་ནི་རྒྱལ་བ་རིན་པོ་ཆེ་གི་ཁོང་རིགས་ལ་ཅིག་ཤོད་དང་ནི་ང་དེ་རྡོ་ཅིག་བརྐོ་ས་ཅིག་སང་ཐབས་ཤེས་མང་པོ་ཞིག་བཟོས་ཡིན་ངས། ད་ང་བཟོས་ཡིན། དེ་རྡོ་ཡག་པོ་ཅིག་བཀང་ནས་རག་མ་སོང་། ད་བུ་སི་ཁོལ་དེ་ཚོ་བརྐོས་རེད། དུས་དུས་ལ་ངས་དེ་སྐུ་ངོ་ནང་ལ་ཅིག་ཐབས་ཤེས་རེ་མི་ཐང་ད་ངས་གཙུག་ལག་ཁང་ལ་ཅིག་བཞག་དགོས། ད་གཙུག་ལག་ཁང་རྒྱལ་བ་རིན་པོ་ཆེ་ལ་ད་ཁྱེད་དུས་ནས་རྡོ་ཚ་གཅིག་ཅིག་དེ་ང་ཚོས་བོད་རྒྱལ་པོ་བཟོས་ན་རྒྱལ་པོ་རེད། རྩ་བའི་བླ་མ་བཟོས་ན་དེ་ཡན་ལ་མེད་རེད། ང་ནི་རྩ་བའི་བླ་མ་ངུ་ཡིན་དེ་ཁོར་དུང་ཁོ་འོང་ཆེ་སྐྱོ་ཞུ་ཞུ་ཡིན། ད་ད་ལྟ་བོད་ནང་ལ་ཡིན་ན་ད་ཆོལ་ཁ་གསུམ་ཚང་མ་འགྲོ་ཅིག་མང་པོ་ཅིག་ལ་བཀོད་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་དེ་ལ་ང་ཚོ་བཙན་བྱོལ་ནང་ལོགས་ས་ཆ་ག་བ་ག་བ་ཅིག་ལ་སླེབས་ཐུབ་ ད་མཚོ་པད་མ་ལ་མང་ཆེ་ཤོས་མཚོ་པད་མ་ལ་ཡོད་རེད། མཚོ་པད་མ་ལ་རི་མགོ་ལ་ཡོད་རེད། རི་མགོ་ཕ་བོང་ནང་ལ་ལྐོག་ནང་ནས་བརྐོས་རྒྱ་གར་ལྷེ་ལྷེ་དུ་བྲོས་སོང་ཡིན། ག་ཁོ་ཚོ་གི་དེ་ནས་རི་མགོ་བདག་པོ་ག་ཨ་ནེ་ནང་གི་སུ་བརྐོས་དེ་ཟེར་དུས་ང་ཉི་མ་ལྐོག་ལས་མཐོང་འདུག་བ་ཁོ་ཚོ། དེ་ལྐོག་དེ་དེ་ཟེར་ཏེ་གང་ཤེས་ཟེར་དུས་ཁོ་ནི་པ་ལང་པོ་རུ་ཤེས་ནི་ཧོང་ཟེར་ཟེར་འདུག་ད་ལྟ་གང་འགྲོ་ཟེར་གང་ཤེས་ཟེར་གང་འགྲོ་ཡོད། ང་ཡག་གོ་དར་ཁ་ཚོ་ཡག་འགྲོ་འདུག་ང་མ་འགྱོ་བ་རེད། ཧ་གོ་མ་སོང་། ལགས་སོ་ཨ་ཁུ། ཨ་ཁུ་ཁྱེད་རང་ཡིན་པས་ན་ད་ང་ལོ་ཆེན་པོ་རེད་ལབ་ནས་ཅིག་སོ་སོ་གིས་ད་ད་ལྟ་བར་དུ་དཀའ་ལས་རྒྱབ་རྒྱུ་དེ་ལས་ཡ་ཅིག་ད་མ་འོངས་པ་ལ་ག་འདྲ་རག་གི་ཡོད་ན་བསམ་ནས་ཅིག་སེམས་འཚབ་འདྲ་བོ་ཅིག་ག་འདྲ་ཤུགས་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་དེ་འདི་ག་ལ་དེ་ཅིག་གསུང་རོགས་གནང་། དེ་ད་འདི་ཚོ་ཅི་ཡང་ནང་ནས་གི་ང་ཚོ་རྒྱ་གར་ལུང་པ་ལ་ད་ནི་དངོས་གནས་ཆུ་ཁ་གཙང་དུ་ཡོད་རེད། མདོ་ཡི་ཁ་གཙང་དུ་ཁོ་ཚང་མ་དེ་ཡོད་རེད། འདི་ལ་ཕ་བོ་ཅིག་འདི་འདྲ་ཅིག་དེ་ལ་དེ་ཚོ་ཅིག་དེ་ལྐོག་ངན་རེ་ཡོད་གོ་ན་མི་ཅིག་ང་ཚོས་ཆོས་དང་རིག་གཞུང་ག་འདྲས་བཟོས་ན། ཆོས་ཀྱི་ཐད་ནས་བཟོས་ན་ནི་ཁོ་རང་ངི་བསམ་གྱིས་མི་ཁྱབ་པ་སྤྱན་རས་གཟིགས་སྙིང་པོ་རེད། སྤྱན་རས་གཟིགས། དེ་ལ་ག་འདྲས་ཀྱི་ཕ་བོ་གཅིག་འདི་སློབ་མ་ཞིག་རག་ན་དེ་ནི་དེ་ཚོ་གཅིག་དེ་ལ་རྒྱ་གར་ལུང་པ་ལ་ད་ང་ཤི་ན་ཁོ་རྫོགས་རེད་ཨ། དེ་དངོས་གནས་དེ་འདྲ་རེད་འདུག་བསམ་གྱི་འདུག་ཙམ་མ་བོད་ལུང་པ་ལ་ད་ནི་རྒྱ་མི་བཟང་ཡོད། ང་ཚོ་ཕ་ཡུལ་ར་བྱས་ན་ཉིན་ལྟར་རྒྱ་ཤག་གོ་འདུག་ནང་ནས་སྡེ་དགེ་རེད། དེ་ནས་གོ་ཕོང་ལས་གོ་འདུག་ཁྱི་ཀོ་རེ་བྱས་ཏེ་ང་ལ་དེ་འདྲ་ཅིག་ཐི་ཙ་དེ་བཀག་གོ་རོགས་ཟེར། བླ་མ་དང་གྲྭ་པ་དེ་འདྲ་འདུག་དེ་འདྲ་ཁྱེད་ཀྱི་ཕར་སློབ་རོགས་བྱས་ཏེ་ཞེ་དྲག་བཀག་ཡིན། མཁན་པོ་དང་དེ་འདྲ་གོ་ཀ་པ་ཁ་དེ་འདྲ་སོང་། ད་ནི་ཨ་ཁུ་ཁྱེད་རང་གིས་ད་ང་ཚོའི་གི་ལེ་ཚན་འདི་གི་བརྒྱུད་ནས་ད་ང་རང་ཚོའི་བོད་ཆོལ་ཁ་གསུམ་གྱི་ད་བོད་མི་ཡོངས་ལ་ཡ་ཅིག་ག་རེ་བཤད་འདོད་ཡོད་པས། ད་ཅི་ག་འདི་ཟེར་ག་ན་རེད་གོ། ད་ཅི་དངོས་གནས་དྲང་གནས་ཀྱི་རྡོ་དེ་གི་ཐད་ནས་ཡིན་ན་ད་ཁོ་རང་རྡོ་གཅིག་ལ་ལ་ཆུ་ཁ་གཙང་གི་ཁོ་རང་ཁྱིམ་གྲངས་གཅིག་གི་བཟང་ན་ང་ལ་འཕོ་འགྱུར་ཁོང་གི་མེད། ག་འདྲས་གི་ཤེས་སོང་ན་འགྲིག་བསྡད་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ནས་གཅིག་བཟང་ལ་ཡིན་ཟེར་དེ་འདྲ་ཅིག་གཅིག་སླེབས་སོང་། ཨོ་ད་ང་ཡོང་རོགས་བྱེད་ད་ག་ན་ཡིན་ན་རྫས་གཞན་དེ་ག་ལ་ས་ཅིག་སླེབས་ཐུབ་མ་སོང་ཙམ་མ། དེ་འདྲ་ཅིག་ཨ་ནི་འོང་བྲེལ་ཡག་ཅིག་སླེབས་སོང་། དེ་འདྲ་ཅིག་བྲིས་དང་སྐད་ཆ་དྲིས་དང་འགྲོ་སོང་དེ་ག་ལ་ང་མ་ཙམ་མ། ཟླ་བ་ཆ་ཤས་ལ་བཟང་ན་ཀོ་ཤེས་མི་བྱེད། དོང་ནས་བཟང་ཁ་ཀོ་གཞན་ཅིག་ཤི་ཚར་ན། དེ་ནས་ཞེ་དྲག་ཞེ་དྲག་དྲག་རེད་རྩ་རྒྱ། ད་ཀོ་ཤེས་མཁན་ཅིག་མེད་ན་དང་པོ་བཟང་ཁ་ཀོ་ལུགས་ཅིག་དེ་ལ་རྩ་དགོས་རེད་ཨ། ཁྱེད་ཀྱི་དེ་འདྲ་རིགས་ཅིག་གི་ཁོ་རང་ཆུ་ཁ་གཙང་དུ་ག་འདྲ་ཡིན་ནི་མི་ཆ་ཞིག་ང་ཁྱེད་ཚོ་གི་རོགས་པ་ཞིག་བྱེད་བཏང་ན། ད་གཙོ་ཆེ་ཁོ་ཚོ་ལ་དཔེ་ཆ་ཅིག་མེད་ན། རང་གིས་དེ་ཕུ་རིང་དེ་དག་ལས་ཤོག་ཟེར་གི་ན་དཀའ་མོ་རེད་ཨ། འོ་དེ་ནས་ང་ཚོ་གཞུང་ལ་དགའ་འབྲེལ་ཡོད་རེད། དངོས་གནས་ག་འདྲ་འདོད་ནི་ག་འདོད་ནི་དེ་ནས་ད་ནི་ཁྱེད་རང་འགྲོ་ལུགས་འདུག་ལུགས་ག་འདྲ་བཟོ་ག་ནི་འོང་ཅི་རེད་གོ་རེད་ཨ། དང་པོ་ཁོ་རང་དེ་གྲ་སྒྲིག་ཅིག་མེད་ན་འོང་ཅི་དེ་འདྲ་འཛང་འོང་ས་མེད་ར། འོ། དེ་ཙམ་མ་དེ་ལ་འདུག་དེ་ནས་ངས་རྩ་རྒྱལ་ཐོག་ནས་ང་ལ་དགའ་དགའ་སྤྲོ་སྤྲོ་ག་ངས་རྩ་རེད།